བཀྲ་ཤིས་བདེ་ལེགས། དེ་ནས་ཐོག་མར་འདི་ལ་བརྙན་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ང་ཚོ་དེ་ལ་ལེ་ཚན་དང་པོ་འདྲ་བོ་ཅིག་བཀོད་ཡོད་དེ། ད་འདི་སྔོན་ལ་ལེ་ཚན་མང་པོ་ཅིག་ཕྱིན་ཚར་བ་རེད། ད་འདི་ཐེངས་དང་པོ་ཅིག་དེ་ལ་ཆོས་ཉན་ཟེར་ན་འདྲ་ཡུ་ཊུབ་བརྒྱུད་བྱས་མ་ཅིག་བཤད་ཐུབ་ན་ཡག་པོ་འདུག་དེ་རིང་གསུང་མཁན་མང་པོ་བྱུང་སོང་། དེ་ཡིན་དུས་ད་ཕལ་ཆེར་རྣམ་པ་ཚོ་ལ་ཏོག་ཙམ་ཁེ་ཕན་ཐུགས་ཕན་གསོས་མེད་འགྲོ་བསམ་བྱས་ངས་དེ་རིང་ཞུ་ཡ་དེ་རེད། ད་གཙོ་བོ་འདི་ད་ལྟ་ང་ཚོ་གོང་དུ་བརྗོད་གཞི་ནང་ལོགས་ལ་སྐད་ཡིག་ཞིབ་བསྡུར་དང་འབྲེལ་བ་ཐོག་ལ་རེད། ཨ་ནི་སྐབས་སུ་བབ་པ་འདི་ང་ཚོ་དབྱིན་ཇི་དང་བོད་ཡིག་གཉིས་བར་གྱི་ཨ་ནི་ཞིབ་བསྡུར་ཅིག་བྱས་ཤིང་ལྟོས་བཅས་ཀྱི་དབང་གིས་ཁོ་གཉིས་བར་གྱི་ཁྱད་པར་ག་རེ་ཡོད་མེད་ཅིག་འདི་ཅིག་ཧ་གོ་ཐུབ་པ་ཡིན་ན། ཅིག་བོད་ཡིག་སྦྱང་མཁན་ཡིན་ན་རེད། དབྱིན་ཇི་སྦྱང་མཁན་ཡིན་ན་ཨ་ནི་སྦྱང་ཡ་ལ་སྟབས་བདེ་དང་ལས་སླ་རུ་འགྲོ་ཡ་གི་ཅིག་ཁེ་ཕན་ཅིག་འདུག་བསམ་བསམ་ཞིག་དྲན་གྱི་འདུག་ད་འདི་སྤྱིར་བཏང་ང་ཚོ་གོང་དུ་དབྱིན་ཇི་ནང་ལོགས་ད་ལྟ་ཕར་ཚུར་སྐད་ཡིག་ཕན་ཚུན་ཞིབ་བསྡུར་གྱི་ཐོག་ནས་Comparative Language Studies ལབ་ཡོད་པ། དེ་འདྲ་འདྲ་བོ་ཅིག་གི་ངོ་བོ་ལ་བརྟེན་བྱས་ད་དབྱིན་ཇི་ཕྱི་རྒྱལ་ད་བོད་པ་མ་ཡིན་པ་གི་བོད་ཡིག་སྦྱང་མཁན་ཡིན་ན་རེད། བོད་པ་ཅིག་གིས་དབྱིན་ཇི་སྦྱང་མཁན་ཡིན་ན་རེད། གཉིས་ཀ་ལ་དེ་ཁེ་ཕན་ཆེན་པོ་ཞིག་འདྲ་བོ་ཞིག་མཐོང་སོང་། འོ་དེ་ཡིན་དུས་དེ་རིང་ངས་ཀྱི་བརྗོད་གཞི་གཙོ་བོ་འདི་སྒང་ལ་བཤད་ཡ་དེ་བྱས། དེ་ནས་དང་པོ་སྔོན་ལ་ང་ཚོ་དེ་ལ་ངས་ཀྱི་འདུག་སེ་བྱས་དབྱིན་ཇི་གི་ཚིག་ཁ་ཤས་ཅིག་བྱས་ནས་བོད་ཡིག་གི་ཚིག་ཁ་ཤས་འདུག་སེ་བཀོད་ཡོད་ར། ད་དེ་ལ་འགྲེལ་བཤད་ཞུས་པ་ཡིན་ན། ཐོག་མ་དེ་ལ་ང་ཚོ་དབྱིན་ཇི་དང་བོད་ཡིག་གཉིས་བར་ལ་མཐུན་པ་ཆ་དང་མི་མཐུན་པའི་ཆ་ཁྱད་པར་ག་རེ་ཡོད་རེད་ཟེར་གི་སྐད་ཆ་འདི་བཤད་ཡོང་དུས། མང་པོ་ཞེ་པོ་ཅིག་རེད། ད་འདི་ནང་ལོགས་ནས་མང་པོ་ནང་ལོགས་ནས་ཁ་ཤས་མཐུན་པའི་ཆ་ཡོད་རེད། མི་མཐུན་པའི་ཆ་ཡོད་རེད། ད་ང་ཚོ་མི་མཐུན་པའི་ཆ་དེ་ཐོག་མ་བཤད་པ་ཡིན་ན། ད་དཔེ་ཆ་བཞག་ན་དབྱིན་ཇི་གི་ཚིག་དེ་ལ་ངས་དང་པོ་དེ་ལ་ངས་ཚིག་གཉིས་ཅིག་སྤྲད་ཡོད། ད་འདི་དེ་ལ་ངས་གྲུ་བཞི་ཚོན་ཁྲ་མི་འདྲ་བ་གསུམ་བྲིས་བཞག་རྒྱུ་འདི་དཔེ་བརྗོད་གཅིག་རེད། འདི་དཔེར་ན་ཆ་བཞག་ན་དབྱིན་ཇི་གི་ཚིག་ནང་ལོགས་ལ་ང་ཚོ་དང་པོ་དེ་ལ་cares, come ཟེར་གཅིག་བྱས། དེ་ནས་གཉིས་པ་དེ་ལ་circle, sell, chair, change། ད་དེ་ཚོའི་ནང་ལོགས་ལ་ད་ལྟ་རྣམ་པ་ཚོ་གི་ཁྱད་པར་ག་རེ་ཡོད་མེད་ཅིག་ངོས་འཛིན་ཐུབ་ངོས་འཛིན་པ་བྱས་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ་ཆགས། ད་ཅིག་ནམ་རྒྱུན་ཅིག་སྐད་ཡིག་ཐོག་ལ་དོ་སྣང་ཡོད་མཁན་ཡིན་ན་ཏོག་ཙམ་ལམ་སང་ཧ་གོ་འགྲོ་གི་རེད། དེ་ཡིན་ན་ངའི་བརྗོད་གཞི་འདི་ད་ལྟ་གཙོ་བོ་ག་རེ་ཟེར་ན། བོད་སྐད་འདྲ་བོ་ཞིག་ཡིན་པ་ཡིན་ན་རེད་བ། ང་ཚོ་སྤྱིར་བཏང་སྒྲ་རྩོལ་ལ་རེད་བ། སྒྲ་རྩོལ་དྲག་ཞན་གྱི་དབང་གིས་ཁྱད་པར་ཡོད་རེད། ད་ངས་དེ་ལ་དེ་བྲིས་བཞག་ན་ཡང་རྣམ་པ་ཚོས། སྒྲ་དང་རྩོལ་བ་ཟེར་གི་ར། སྒྲ་རྩོལ་དྲག་ཞན་ཟེར་ཡ་ཆོག་ད་འདི་གི་དབང་གིས་ཨ་ནི་ཡི་གེ་ཕོ་མོ་ལ་སོགས་པ་གི་ཐོག་ནས་ཨ་ནི་ཅིག་གི་ཏོག་ཙམ་ཅིག་སྒྲ་གདངས་མི་འདྲ་བ་ཆགས་འགྲོ་གི་རེད་མ་གཏོགས་གཞན་སྒྲ་གདངས་མི་འདྲ་བ་དམིགས་བསལ་ཡོད་མ་རེད། ད་དབྱིན་ཇི་ནང་ལོགས་ལ་ད་འདི་སྐབས་སུ་བབ་པ་དེ་ང་ཚོ་མིང་གཞིའམ་གསལ་བྱེད་དེ་འདྲའི་གང་རུང་ཅིག་ལ་འགྱུར་བ་འགྲོ་བ་དེ་འདྲ་བོད་སྐད་ནང་ལོགས་འདི་ཡོད་མ་རེད། དཔེ་བཞག་བཞག་པ་ཡིན་ན། དེ་ལ་ངས་ཀྱི་ཏག་ཏག་ཏག་བྲིས་འདུག་ཨ། ཏག་ཏག་ཏག་བྲིས་དུས་ཙམ་པ་དག་ཆ་མི་འདྲ་བ་རེད། དོན་དག་སྟོན་གྱི་ཡོད་རེད། ཡིན་ན་ཡང་གསལ་བྱེད་དེའི་མིང་གཞི་དེ་ཏ་ཡིན་དུས་ཙམ་པ་ལ་ཁོ་ཏ་ཏ་རང་གི་སྒྲ་དེ་ལ་འགྱུར་བ་འགྲོ་གི་ཡོད་མ་རེད་ད། ད་ངས་ད་ལྟ་འགྱུར་བ་འགྲོ་གི་ཡོད་མ་རེད་ཟེར་དུས། སྒྲ་རྩོལ་དྲག་ཞན་དབང་དུ་བྱས་ན། འགྱུར་བ་ཏོག་ཙམ་ཏོག་ཙམ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་སྤྱིར་བཏང་གི་ཆ་ནས་འགྱུར་བ་འགྲོ་གི་ཡོད་མ་རེད་ཞུ་གི་ཡོད་རེད་བ། ད་དབྱིན་ཇི་འདྲ་བོ་ཆ་བཞག་པ་ན་གསལ་བྱེད་ད་ལྟ་གསལ་བྱེད་C་འདི་ལ་C་རེད། འདི་ལ་C་གསལ་བྱེད་རེད། ད་ག་རང་འདི་ལ་C་འདི་ལ་C་རེད། འདི་ལ་C་རེད། ཡིན་ན་ཡང་ཁོ་སྒྲ་གདངས་ཀྱི་འགྱུར་བ་འགྲོ་གི་འདུག་བ། གཅིག་འདི་ལ་care, come, circle, sell ས་ཆགས་ཚར་བ་ད་ཁ་རེད་བ། འདི་ལ་ཆ་ཚར་ཚར་ཆ། འདི་ག་ལ་H་གི་ཆགས་ཚར། ད་འདི་གི་ཁོ་སྐད་ཡིག་གི་མི་འདྲ་བ་གི་འགྲོ་སྟངས་གཅིག་སྐད་ཡིག་ཁོ་རང་གི་རང་བཞིན་ཟེར་ན་གཤིས་ཀ་ཟེར་ན་འདྲ་བོ་དེ་འདྲ་འདྲ་བོ་ཅིག་ཐོག་ནས་མི་འདྲ་བ་ཅིག་ཆགས་འགྲོ་གི་འདུག་དེ་ནས་འདི་རྗེས་ལ་ངས་ཀྱི་དེ་ལ་ངས་ཀ་ཅ་ཏ་པ་ཙ་ན་ཕོ་ཟེར་ཡ་བྱས་བོད་ཡིག་ནང་ལོགས་ལ། ད་དེ་ཚོ་ལ་མཐའ་གཅིག་ཏུ་ད་འགྱུར་བ་འགྲོ་གི་ཡོད་མ་རེད། དཔེར་ན་ཏ་རེད་འདུག་བ། དེ་ལ་ཏ་ཏག་ཏག་ལབ་ན་རེད། ཏོས་ཏོས་ལབ་ན་རེད། ཏོང་ཏོང་ག་རེ་ལབ་པ་ཡིན་ན་ཁོ་ཏ་དེ་ལ་འགྱུར་བ་འགྲོ་གི་མ་རེད། འདི་ད་སྡེ་པ་ང་ཚོ་འདི་མ་སོང་འདི་ད་ལྟ་སྡེ་པ་དང་པོ་ལྔ་དེ་རེད་བ། ཀ་ཅ་ཏ་པ་ཙ་ལ་ཚང་མ་ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་ཟེར་དུས་སྡེ་པ་དང་པོ་ལྔ་འདི་ལ་འགྱུར་བ་འགྲོ་གི་མ་རེད། ཁོ་ཚོ་འདི་ཕོ་ཡིན་ཟེར་གོ་ར། འོ་འདི་ཡིན་དུས་ཙམ་པ་དག་ཆ་མི་འདྲ་བ་ཡིན་ན་ཡང་འགྱུར་བ་འགྲོ་གི་མེད། ད་གཞན་རྣམས་ཏོག་ཙམ་ཏོག་ཙམ་སྒྲ་རྩོལ་སྒྲ་དང་རྩོལ་བ་དྲག་ཞན་གྱི་དབང་གིས་ཏོག་ཙམ་འགྱུར་བ་འགྲོ་གི་ཡོད་རེད། བྱ། ང་བྱང་། བྱ་ང་བྱང་ཟེར་དེ་ད། འདི་ལ་སྔོན་འཇུག་འ་སྦྱར་བཞག་ཡོད་ན་འ་འཇ་ང་འཇང་ཟེར་སྒྲ་ཚོགས་དྲག་པོ་རུ་ཅིག་ད་སྒྲ་ཚོགས་བྱ་ཤེས་དབང་གིས་ཡིན་གཅིག་མིན་གཅིག་གི་གཞི་རྩའི་གི་སྒྲ་གདངས་རང་འཇགས་བསྡད་པ་ཡིན་ན་ཡང་མཐའ་གཅིག་ཏུ་འདི་ནང་བཞིན་དབྱིན་ཇི་ནང་བཞིན་འདི་འགྱུར་བ་འགྲོ་གི་ཡོད་མ་རེད་ད། འདི་འགྱུར་བ་འགྲོ་གི་མེད་དུས་ཙམ་པ་ལ། འདི་གཉིས་བར་གྱི་ཁྱད་པར་ཅིག་དེ་ནི་ཧ་གོ་འགྲོ་གི། དེ་དབྱིན་ཇི་ནང་ལོགས་ལ་ང་ཚོ་སྒྲ་གདངས་ངོ་མ་དེ་ཁ་སང་ང་ཚོ་བོད་ཡིག་ནང་ལོགས་ལ་སྒྲ་གདངས་ངོ་མ་དེ་མིང་གཞི་གི་བརྒྱུད་ནས་ཡོང་དགོས་ར། ཨ་ནི་དེ་ཡིན་དུས་ཙམ་པ་དབྱིན་ཇི་ནང་ལོགས་ལ་སྒྲ་གདངས་ངོ་མ་དེ་མིང་གཞི་ནས་ཡོང་དགོས་པའི་གི་མིང་གཞི་ཟེར་ན་འདྲ་ད་གསལ་བྱེད་ནས་ཡོང་དགོས་པའི་ཁྱབ་པ་ཡོད་མ་རེད། ཁོ་སྒྲ་གདངས་འགྱུར་བ་འགྲོ་ཤག་གི་རེད། གསལ་བྱེད་གཅིག་ཡིན་པ་ཡིན་ན་ཡང་། འོ་འདི་གཅིག་མཁྱེན་པ་གནང་རོགས་ཅིག་ཞུ་བ་གཅིག་བྱས། ད་འདི་དང་མཉམ་དུ་ལ་ད་ལྟ་མཁྱེན་དགོས་པ་གཅིག་ག་རེ་རེད་ཟེར་ན། ང་ཚོ་བོད་སྐད་ནང་ལ་ཚེག་བར་ཟེར་ཡ་ཅིག་ཡོད་རེད་བ། ཚེག་བར། ད་ཚེག་བར་ཟེར་ཡ་འདི་དབྱིན་ཇི་ནང་ལ་པི་རི་ཡོཌ་ཟེར་ཡ་དེ་རེད། ད་དབྱིན་ཇིའི་དོན་དག་ཕར་བརྩིས་པ་ཡིན་ན། ད་ང་ཚོ་ཚེག་བར་འདི་འདྲའི་གཅིག་ལ་བོད་ཡིག་ནང་ལོགས་ལ་བོད་སྐད་ནང་ལོགས་ལ་དབྱངས་གཅིག་མ་གཏོགས་ཡོང་གི་ཡོད་མ་རེད། ཚེག་བར་གཅིག་ནང་ལོགས་ལ་དབྱངས་གཅིག་མ་གཏོགས། དཔེ་ཆ་བཞག་པ་ཡིན་ན། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་བཞག་ཁོངས་ཟེར་ན། ད་ཚེག་བར་འདི་གཅིག་ནང་ལོགས་ལ་འདི་སྒང་ལ་དབྱངས་འདི་གཅིག་མ་གཏོགས་ཡོང་གི་མ་རེད་ད། ད་མཚམས་མཚམས་སྐུང་ཡིག་དང་ཁམས་ཡིག་དང་དེ་འདྲའི་སྐབས་སུ་ལ་ཡང་ཁོ་འདི་དམིགས་བསལ་ཅིག་ཨེག་སེབ་ཤན་ལབ་ར་དབྱིན་ཇི་སྐད་དེ་འདྲ་བྱེད་ཡོད་རེད་མ་གཏོགས། ད་དབྱིན་ཇི་ནང་ལོགས་ལ་འདི་ཚེག་བར་གཅིག་ནང་ལོགས་ལ་ཨ་ནི་དབྱངས་མང་པོ་ཅིག་བེད་སྤྱོད་བཏང་ཡོང་ཆོག་གོ། ད་དཔེ་ཆ་བཞག་ན་ངས་འདི་དཔེ་གཅིག་དེ་ལ་ལུག་ཟེར་ཅིག་སྤྲད་འདུག་བ། འདི་ནང་ལོགས་ལ་དབྱངས་གཉིས་སླེབས་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཡང་ཡོད་རེད། ད་མིག་བུག་སིན་ད་ག་མང་པོ་ཅིག་ཡོད་རེད། དོན་ཆ་ཚང་ཡང་ཁོ་ཁྱད་པར། དབྱངས་ཚེག་བར་གཅིག་ནང་ལོགས་ལ་དབྱངས་སྦྱོར་སྲོལ་གྱི་དབང་དུ་བྱེད་དུས་ཙམ་པ་ཡང་ཁོ་དབྱིན་ཇི་དང་བོད་གཉིས་ཀྱི་སྐད་ཡིག་གི་རང་བཞིན་གྱི་ཆ་ནས་ཁྱད་པར་གཅིག་ཡོད་པ་གཅིག་སྟོན་གྱི་འདུག་བོད་ཡིག་ནང་ལོགས་ལ་ཚེག་བར་གཅིག་ལ་དབྱངས་གཅིག་ལས་མེད་པ་གཅིག་དང་། དབྱིན་ཇི་ནང་ལོགས་ལ་ཚེག་བར་གཅིག་ལ་དབྱངས་མང་པོ་ཡོང་ཆོག་གི་ཡོད་པ། གཅིག་ལས་མང་བ་ཡོང་ཆོག་གི་ཡོད་པ་འདི། འོ་འདི་གཅིག་གསལ་པོ་ཞིག་མཁྱེན་དགོས་པ་གཅིག་ཆགས་ཀྱི་འདུག་དེ་རྗེས་ལ་ངེད་ཀྱིས་དེ་ལ་ཡང་དཔེར་བརྗོད་ཁ་ཤས་ཅིག་བཀོད་ཡོད། ད་རྣམ་པ་ཚོས་ཡང་འདི་གཟིགས་ཡོང་དུས་ཙམ་པ་ལ་འདི་ལ་can བྱས། དེ་ནས་car, her, hen, big, bicycle, no, to, push, fun། ད་དེ་ཚོའི་ནང་ལོགས་ལ་ད་ལྟ་ངས་གཙོ་བོ་བཤད་དགོས་པ་དེ་དབྱངས་གཅིག་ལ་ཨ་ནི་ཀློག་སྟངས་མི་འདྲ་བའི་ཆ་ནས་ཨ་ནི་སྒྲ་གདངས་དེ་འགྱུར་བ་འགྲོ་གི་ཡོད་རེད་ད། དབྱིན་ཡིག་གི་ནང་ལོགས་ལ། ང་ཚོ་བོད་སྐད་ནང་ལོགས་དབྱངས་གཅིག་ལ་ཀློག་སྟངས་གཅིག་མ་གཏོགས་ཡོད་མ་རེད་བ། གི་གུ་ཡིན་ན་ཨི་རེད། ཞབས་ཀྱུ་ཡིན་ན་ཨུ་རེད། འགྲེང་བུ་ཡིན་ན་ཨེ་ཨོ། འདི་མ་གཏོགས་ཁོ་དབྱངས་གཅིག་ལ་ཀློག་སྟངས་གཅིག་མ་གཏོགས་ཡོད་མ་རེད། ལེགས་སྦྱར་སྐད་ནང་ལོགས་བྱས་པ་ཡིན་ན་དབྱངས་གཅིག་ལ་དབྱངས་རིང་ཐུང་གི་དབང་གིས་དུས་ཤིག་ཅིག་ཡང་ཨི་ཨི་ཨུ་ཨུ་ཟེར་ནས་ཡང་དུས་ཤིག་ཡོད་རེད། ད་ལྟ་སྐབས་སུ་བབ་པ་དེ་ང་ཚོ་དབྱིན་ཇི་དང་འབྲེལ་བ་ཡོད་དུས་ཙམ་པ་ལ་དབྱིན་ཇིའི་ནང་ལོགས་ལ་དེ་འདྲའི་མང་པོ་ཞིག་སླེབས་ཆོག་གི་ཡོད་པའི་གི་དཔེར་བརྗོད་དེ་ལ་ངས་དཔེ་ཆ་བཞག་ན་དེ་ལ་དབྱངས་འདི་ག་རེ། vowels འདི་ཨེ་ཆགས་ཡོང་དུས་ཙམ་པ་can ཆགས། ད་དེ་ལ་vowels རང་རྐྱ་ཡིན་པ་ཡིན་ལ་ཡང་ཁོ་སྒྲ་གདངས་འགྱུར་བ་འགྲོ། ཨ་ཆགས། car ཆགས། her, hen ཨེ་ཆགས། དེ་ལ་ཨི་ཆགས་འདུག་དེ་ལ་ཨའི་ཆགས་རེད། by། དེ་ལ་NO དེ་no ཆགས་རེད་པ། དེ་ལ་T གི་ལ་O བརྒྱབ་ཡོད་ན་ཁྲོ་ཆགས་ཀྱི་མ་རེད། ཡང་ཁྲུ་ཆགས་ཀྱི་རེད། P གི་U push། ཨུ། U དེ་ཨུ་དེ་ལ་མཚོན་གྱི་ཡོད་ན་ཡིན་ན་ཡང་ད་ག་རང་དབྱངས་གཅིག་པུ་གཅིག་རྐྱང་དེ་ལས་སྒྲ་གདངས་ཡང་ཨ་ཆགས་ཚར། fun། བྱས་ཙང་འདི་གི་ཡང་རྣམ་པ་ཚོ་མཁྱེན་དགོས་གཅིག་གལ་ཆེན་པོ་གཅིག་རེད་ཟེར་བ། འོ་འདི་ད་ལན་གྱི་ད་ལྟ་སློབ་ཚན་ནང་ལོགས་ལ་གཙོ་བོ་གཅིག་བསྡུས་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་གི་སྐད་ཡིག་མི་འདྲ་བ་དབྱིན་ཇི་དང་བོད་ཡིག་གཉིས་བར་གྱི་ཁྱད་པར་ཁ་ཤས་ཅིག་ཏུ་བཤད་པ་ཡིན་ན་དེ་འདྲའི་ར་ཅིག་རེད་ཤག་ཞུ་བ་ཡིན།